རྒྱལ་སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་4པའི་ཚེས་12རེས་གཟའ་མིག་དམར་རེད། རེས་གཟའ་ཉི་མ་རེའི་གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་བོད་དང་འབྲེལ་བའི་གསར་འགྱུར་ཞིག་འདུག་ད་ལྟ་རྒྱ་ནག་གི་གསར་ཁང་ཆེ་ཤོས་དེ་ཚོའི་ནང་གནས་ཚུལ་སྤེལ་བ་ལྟར་ན། བོད་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་གཞོན་པ། དེ་མིང་ལ་ཏིང་ཡེ་ཟེར་བ། མི་དེ་ཡིན་ན་ཁྲིམས་འགལ་གྱི་ལས་ཀ་ཅིག་མང་པོ་ཅིག་བྱས་ཡོད་རེད་གསུངས། འོ་འདི་རྒྱ་ནག་གཞུང་གིས་ཡིན་ན་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན་བྱས་བྱས་གསར་ཁང་ནང་གནས་ཚུལ་སྤེལ་བསྡད་ཤག་འདི་དང་འབྲེལ་བའི་གསར་འགྱུར་འདུག་གསན་རོགས་གནང་། ད་རྒྱ་ནག་གི་གསར་ཁང་ཆེ་ཤོས་དེ་ཚོའི་ནང་ལ་ག་རེ་བཤད་འདུག་ལབ་ཡིན་ན། རྒྱ་མི་ཏིང་ཡེ་ལབ་ཞིག་འདུག་ག་འོ་འདི་ཡིན་ན་སྔོན་མ་ནས་བྱས་བོད་ནང་ལ་ལས་ཀ་བྱས་བྱས་ཡིན་ན་ད་ལྟའི་ཆ་ནས་ཁོ་རང་གི་གོ་གནས་འདི་བོད་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་གཞོན་པ་ཅིག་རེད་ཤག་འོ་འདི་ཡིན་ན་རྒྱ་ནག་གི་གུང་ཁྲན་ཏང་གི་རྩ་ཁྲིམས་ཡོད་རེད་བ། འོ་འདི་ཁྲིམས་ནས་འགལ་བའི་ལས་ཀ་ཅིག་བྱས་བསྡད་ཤག་འོ་འདི་བྱས། འོ་འདི་རྐྱེན་བྱས་ཡིན་ན་ད་བརྟག་དཔྱད་བྱས་དང་བྱེད་བཞིན་པ་རེད་བྱས་བྱས་གསར་ཁང་ནང་གནས་ཚུལ་སྤེལ་ཤག་ཞིབ་བྱེད་བསྡད་ཡོད་རེད་ཞེས་པའི་དཔོན་པོ་ཏིང་ཡེ་ཤན་ཞེས་པ་དེ་ཡིན་ན་ཧྲན་ཏུང་ཞེས་པ་དེ་ལ་སྐྱེས་སྐྱོ་རེད་ཤག་དེ་སྤྱི་ལོ་1960ནང་ལ་སྐྱེས་ཤག་སྐྱེས་ས་དེ་ཧྲན་ཏུང་རེད། ཡིན་ནའི་ལས་ཀ་བྱེད་ས་དེ་མང་ཆེ་ཅིག་བོད་ནང་ལ་བྱས་བསྡད་ཤག་བོད་ནང་ཡིན་ན་སྤྱི་ལོ་1980 80年代后ཟེར་འདུག་བ། 后期། སྤྱི་ལོ་1986ཟེར་འདུག་བ་ཅིག་ཡིན་ན་བོད་ནང་ལ་ལས་ཀ་བྱེད་འགོ་བཙུགས་རེད་ས། རྒྱ་ནག་ནས་བོད་ལ་ཕྱིན་བྱས་རེད་བ། དང་པོ་སྤྱི་ལོ་1986ནང་ལ་བོད་ལ་སླེབས་དུས་ཙམ་པ་ཡིན་ན་普通干部ཟེར་འདུག་བ། ལས་བྱེད་དཀྱུས་མ་ཅིག་རེད་ས། དེའི་རྗེས་ནས་2000ལོ་ཟེར་འདུག་བ་ཅིག་ཡིན་ན་ཨ་ནི་གོ་ས་ཕབ་པ་རེད་ཟེར་བ། ད་ད་ལྟའི་ཆ་ནས་ཡིན་ན་བོད་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་གཞོན་པ་ཅིག་རེད་ཤག་བྱས་ཙང་ད་ཁོ་རང་ལོ་20ཟིན་ནས་བོད་ནང་ལས་ཀ་བྱས་བྱས་ཡིན་ན་མི་ཚེ་མང་ཆེ་ཅིག་བོད་ནང་བསྐྱལ་བ་རེད་ས། རྒྱ་སྐད་ནང་བཤད་པ་ཡིན་ན་他大半辈子都在西藏任职ས། བོད་ལ་ལས་ཀ་བྱས་པ་རེད། རྒྱ་ནག་གཞུང་གིས་དེ་རིང་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། བོད་ནང་མི་ཚེ་གཅིག་ཞེས་པའི་དེ་ལས་ཀ་བྱེད་བསྡད་མཁན་གྱི་རྒྱ་ནག་གི་དཔོན་པོ་དེ་ཡིན་ན། རྒྱ་མི་གུང་ཁྲན་ཏང་གི་ཁྲིམས་ཡོད་རེད་བ། ཁོ་རང་ཚོའི་འོ་འདི་ནས་འགལ་ཤག་ཟེར། 设置严重违法ཟེར་འདུག་བ། འདི་ནང་ལོགས་ག་རེ་ཚུད་འདུག་ལབ་ཡིན་ན། 贪污ཟེར་འདུག་བ། ལྐོག་ཟ་རུལ་སུངས་བྱས་དེ་གཅིག་བྱས། གཉིས་པ་དེ་ཡིན་ན་སོ་སོའི་གི་དབང་ཆ་སྒེར་གཅོད་བྱས་བྱས་པ་འོ་འདི་བྱས། འོ་འདི་འདྲའི་གི་ཨ་ནི་ཁྲིམས་འགལ་གྱི་ལས་ཀ་མང་པོ་ཞིག་བྱས་ཙང་ཁོ་རང་ལ་ཨ་ནི་བརྟག་དཔྱད་བྱས་དང་བྱེད་བཞིན་པ་རེད་ལབ་བསྡད་ཤག་མི་དེ་ཡིན་ན་བོད་རང་སྐྱོང་ལྗོངས་རྒྱུན་ལས་ཀྱི་ཀྲུའུ་ཞི་གཞོན་པ་རེད་ཟེར་བ། དེ་ཡིན་ན་ལས་གནས་གལ་ཆེན་པོ་ཞེ་དྲག་རེད་ཤག་བོད་ནང་ལོགས་ཆ་མཚོན་པ་ཡིན་ན། དམིགས་བསལ་གྱི་ལས་ཀའི་གི་འགན་འཁྱེར་ཆོག་མ་རེད་པས། འོ་འདི་财政和经济发展ཟེར། འོ་འདི་ཡིན་ན་དཔལ་འབྱོར་ཡར་རྒྱས་བཏང་ཡ་ཡོད་རེད་པ། འོ་འདི་ག་འགན་འཁྱེར་འདུག་དེ་ནས་ལས་ཀ་འགན་འཁྱེར་དེ་ཡིན་ན་基础设施建设ཟེར། དེ་ནང་ལོགས་ལ 公路、能源等ཟེར། རྨང་གཞིའི་གི་སྒྲིག་བཀོད་འཛུགས་སྐྲུན་ཟེར་འདུག་བ། དེ་ནང་ལོགས་ལམ་ཁ་ཡོད་རེད་པ། མྱུར་ལམ། ལམ་ཁ་དེ་ཚོ་བཟོ་ཡ་བྱས། དེ་ནས་ནུས་ཤུགས་ཀྱི་ད་ཉི་མའི་རྩ་ནས་ཀྱི་ནུས་ཤུགས་འཐེན་ནས་ཆུ་གི་ནུས་ཤུགས་འཐེན་ནས་འདྲ་མི་འདྲ་ཡོད་རེད་པ། འོ་དེ་ཚོ་ག་འགན་འཁྱེར་བ་རེད། གསུམ་པ་དེ་ན་རྒྱ་སྐད་ནང་ལ 政府日常行政工作ཟེར། དེ་ཤ་སྲིད་གཞུང་གི་རྒྱུན་ལྡན་གྱི་ལས་ཀ་ཡོད་རེད་པ། འོ་དེ་ག་ལ་ཨ་ནི་ལྟ་རྟོག་བྱས་ཡོད་རེད་པ། འོ་དེ་རེད་ཤག་བཞི་པ་དེ་ན 推动区域发展政策ལབ་ཤག་དེ་ཡིན་ན་བོད་ཀྱི་ས་ཆ་མང་པོ་ཡོད་རེད་པ། འོ་དེ་ཚོ་ལ་འཕེལ་རྒྱས་དང་འཛུགས་སྐྲུན་བྱས་མེད་པའི་འོ་དེ་གི་འཆར་གཞི་བཀོད་མཁན་ཡོད་རེད་པ། འོ་དེ་རེད་ཤག་政策ལ་འཆར་གཞི་བཀོད་ཡ་ཡོད་མ་རེད་པ། སྲིད་བྱུས། འོ་དེ་འདྲའི་གི་ལས་ཀ་གལ་ཆེན་པོ་མང་པོ་ཅིག་ཁོ་རང་གིས་འགན་འཁྱེར་ཡོད་རེད། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་བརྟག་ཞིབ་བྱེད་བསྡད་ཡོད་རེད་བྱས་བྱས་རྒྱ་ནག་གི་གསར་ཁང་ནང་མཉམ་སྤྱོད་བྱས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དང་པོ་དགོང་དག་ཨ་རི་དང་ནི་ཨི་རན་བར་དུ་ལ་གདོང་དང་གདོང་ཐུག་བྱས་སྐད་ཆ་ཅིག་བཤད་ཟེར་བ། ཨི་སི་ལམ་བཱད་ཞེས་པའི་པ་ཀི་སི་ཐན་གྱི་གྲོང་ཁྱེར་ཆེ་ཤོས་དེ་ན་པ་ཀི་སི་ཐན་གྱི་སྲིད་བློན་ཤར་པ་ཤ་རིབ་ཀྱིས་འགན་འཁྱེར་བྱས་རེད་པ། ཨི་རན་དང་ཨ་རི་བར་དུ་ད་སྐད་ཆ་བཤད་པ་རྒྱུན་རིང་པོ་རྗེས་ལ་གདོང་དང་གདོང་ཐུག་བྱས། ཡིན་ནའི་ལས་དེ་ལེགས་གྲུབ་ཡག་པོ་བྱུང་མ་སོང་ཞེས་བྱས་རེད་པ། ཇེ་ཌི་ཝན་སི་གིས་རྒྱལ་སྤྱིའི་གསར་ཁང་ནང་སྐད་ཆ་མཉམ་སྤྱོད་བྱས་ཤག་དེ་ནས་ཁོང་ཚོ་ཨ་རི་གི་སྐུ་ཚབ་དེ་ཚོ་ཡིན་ནའི་ཁོ་རང་ཚོ་ལུང་པ་ཕར་ལོག་ཚར་ཤག་ད་དེ་ཁོང་ཚོའི་སྐད་ཆ་དེ་ལེགས་གྲུབ་བྱུང་མ་སོང་ལབ་ཡ་དེ་ཡིན་ན་ཕྱོགས་གཉིས་ཀ་ཐོག་ནས་མ་འདྲ་མ་འདྲ་ཅིག་བཤད་འདུག་ར། དང་པོ་དེ་ཨ་རིའི་ཐོག་ནས་ག་རེ་བཤད་འདུག་ལབ་ཡིན་ན་སྐད་ཆ་དེ་ཡག་པོ་བྱུང་མ་སོང་ལབ་ཡ་དེ། ཨ་ནི་ཨ་རི་གིས་ཨི་རན་ལ་nuclear weapon ཟེར་བ་རྡུལ་ཕྲན་གྱི་མཚོན་ཆ་འདི་བཟོ་ཡ་འདི་མཚམས་བཞག་ཡོད་ལབ་ཤག་ཡིན་ནའི་ལས་ཨི་རན་གྱིས་ཡིན་ན་ཚང་མ་ལོ་ཁས་ལེན་ཡོད་མ་རེད་ཟེར་བ། གཉིས་པ་དེ་ཡིན་ན་ཨ་ནི་ཕར་ཚུར་ད་རྒྱལ་ཁབ་དེ་གཉིས་བར་དུ་ལ་ཡིད་ཆེས་ཡོད་པ། Trust problems དང་ཡིད་ཆེས་མེད་པ་བྱས་རེད་པ། འོ་འདི་དཀའ་ངལ་ཡོད་རེད་ཟེར། ཨི་རན་གྱིས་ག་རེ་བཤད་འདུག་ལབ་ཡིན་ན། ང་ཚོ་ཨ་རི་ལ་ཡིད་ཆེས་མེད་ཟེར་བ། ཨ་རིས་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་ཨི་རན་གྱིས་ཨ་རི་གིས་བཏོན་པའི་ཆ་རྐྱེན་དེ་ཚོ་ལ་འདི་བྱེད་མི་འདུག་ཁས་ལེན་བྱེད་མི་འདུག་ལབ་བསྡད་ཤག་འོ་འདི་ག་རེ་སྟོན་གྱི་ཡོད་རེད་ལབ་ཡིན་ན། རྒྱལ་ཁབ་དེ་གཉིས་བར་དུ་ལ་ཕར་ཚུར་ཡིད་ཆེས་མེད་པ་དེ་སྟོན་གྱི་ཡོད་རེད། གསུམ་པ་དེ་ཡིན་ན་དམ་དྲག་དང་པེ་ཤག་ག་རེ་རེད་ཤག་ཨིན་སྐད་ནང་ཞུས་ན་sanction and money ཟེར་གྱི་འདུག་ག་དང་པོ་ཨི་རན་གྱིས་ག་རེ་དགོས་འདུག་ལབ་ཡིན་ན། ཨ་རིའི་རྩ་ནས་དངུལ་དགོས་འདུག་ཟེར་བ། ད་ལྟ་དམག་འདི་ལངས་པའི་རྗེས་ནས་ཡིན་ན་ཨི་རན་ནང་གཏོར་སྐྱོན་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ཡོད་རེད་པ། འོ་འདི་ལ་སྐྱིན་ཚབ། Compensation ཟེར་གྱི་འདུག་ཨིན་སྐད་ནང་བཤད་པ་ན་སྐྱིན་ཚབ་དགོས་ཡོད་ལབ་བསྡད་འདུག་ཨི་རན་གྱི་རྒྱལ་ཁབ་འདི་བསྐྱར་གསོ་བྱས་ལ། དེ་ནས་ཨི་རན་གྱིས་ཨ་རི་གི་དམ་དྲག Sanction ཟེར་བ་མང་པོ་བཀག་སྡོམ་མང་པོ་བྱེད་རྒྱུ་འདི་མེད་པ་བཟོ་ཡོད་ལབ་བསྡད་ཤག་དེ་ནས་ཨི་རན་གྱི་པེ་ཤག་རྒྱུ་ནོར། ཨ་རི་གིས་བཀག་བཞག་རྒྱུ་ཅིག་ཡོད་རེད་པ། Frozen ཟེར་གྱི་འདུག་ག་བེད་སྤྱོད་བཏང་ཡ་མེད་རྒྱུ་བཟོ་རྒྱུ་དེ་ཚོ་བེད་སྤྱོད་བཏང་བཅུག་ཡོད་ལབ་བསྡད་ཤག་རེད་པ། ཡིན་ནའི་ལས་ཨ་རི་གིས་ཚང་མ་ཁས་ལེན་མི་འདུག་ག་འོ་འདི་བྱས། དེ་ནས་ད་Strait of Hormuz དེ་རེད་ཤག་རེད་པ། སྣུམ་དེ་ཡར་མར་དབོར་འདྲེན་བྱས་ཏེ་ཨ་རིའི་རྒྱལ་ཁབ་གང་རུང་གི་གྲུ་གཟིངས་དེ་ཡར་མར་འགྲོ་ཡ་ལ་འགྲོ་བཅུག་ཡོད་ལབ་དུས་ཙམ་པ་ཡིན་ན་ཨི་རན་གྱིས་ཚང་མ་ཁས་ལེན་མི་འདུག་ག་འོ་འདི་དེ་གཉིས་བར་དུ་ལ་ཨ་ནི་ད་ལྟ་བ་མ་མཐུན་སོང་བས་ལངས་ཕྱོགས་ལོགས་ཀ་ལོགས་ཀ་ཡོད་དུས་ཙམ་པ་ཡིན་ན། མདང་དགོང་དགོང་དག་གི་སྐད་ཆ་བཤད་རྒྱུ་འདི་ལེགས་གྲུབ་བྱུང་མ་སོང་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་སོང་ཟེར་བ། ཇེ་ཌི་ཝན་སི་གིས། ད་ཨི་རན་གྱི་ཕྱོགས་ནས་ཡང་ག་རེ་བཤད་འདུག་ལབ་ཡིན་ན། ཨི་རན་གྱི་དེ་ཡོད་པ་སྐུ་ཚབ་དེའི་མིང་ལ་མོ་ཧ་མད་བྷ་གྷ་ག་ལི་པག་ལབ་ཞུ་འདུག་འོ་འདི་ག་རེ་གསུངས་འདུག་ལབ་ཡིན་ན། ཁོང་ཚོ་གོང་དུ་ཞུས་ཚར་བ་ནང་བཞིན་ཨ་རི་ལ་དེ་མེད། ཡིད་ཆེས་མེད་ཟེར། ཨ་རི་གི་ཡིན་ན་ཚང་མ་ལོ་ཡར་ལ་བཙུགས་ཡ་ཅིག་ཡོད་རེད་པ། ཨི་རན་ལ་ཡར་ལ་བཙུགས་འདུག་ཟེར། འོ་འདི་ད་དོན་ཚན་མང་པོ་གོང་དུ་ཞུས་ཚར་བ་དེ་ཚོ་འདྲ་པོ་འདྲ་པོ་རེད་ཤག་རེད་པ། མང་པོ་ཅིག་རྐྱེན་བྱས་ཡིན་ན། ཁོང་ཚོའི་བར་དུ་ཡིད་ཆེས་མེད་པའི་རྐྱེན་བྱས་ཡིན་ན་སྐད་ཆ་དེ་ཡག་པོ་བྱུང་མ་སོང་། ཨི་རན་དང་ཨ་རི་བར་དུ་ཡི་སྐད་ཆ་གྲུབ་མ་བྱུང་བའི་རྐྱེན་བྱས་ན་སྲིད་འཛིན་ཁྲོམ་གྱིས་ད་ལྟ་རང་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨ་རིའི་གི་མཚོ་དམག་གིས་རེད་པ། The Strait of Hormuz ལབ་ཡ་དེ་ལ་གྲུ་གཟིངས་ཡར་མར་འགྲོ་མཁན་ཚང་མ་ལོ་བཀག་སྡོམ་བྱེད་ཀྱི་ཡིན་ཟེར། ཡར་འཛུལ་ཡ་མེད་རྒྱུ་མར་ཐོན་ཡ་མེད་རྒྱུ་ཅིག་ཨ་རིའི་གི་གྲུ་གཟིངས་ཡོད་རེད་པ། མཚོ་དམག་གིས་བཀག་གི་ཡིན་ལབ་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཧང་ག་རི་ཞེས་པའི་ཡུ་རོབ་ཀྱི་དཀྱིལ་དེ་ཆགས་བསྡད་པའི་ལུང་པ་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཡུ་རོབ་ཀྱི་དཀྱིལ་དེ་གནས་བསྡད་པའི་རྒྱལ་ཁབ་ཧང་ག་རི་ལབ་ཞིག་འདུག་འོ་དེའི་ནང་ལོགས་ལ་དེ་རིང་སྤྱི་ཟླ་4པའི་ཚེས་12ཀྱི་ཉིན་མོ་འདི་ལ་འོས་བསྡུ་ཅིག་བྱས་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་སྤྱི་ཟླ་4པའི་ཚེས་12ཀྱི་ཉིན་མོ་འདི་ལ་ཧང་ག་རི་ནང་ལོགས་ཡོད་པའི་མི་མང་ཚང་མས་ཡིན་ན་སོ་སོའི་གི་རྒྱལ་ཁབ་ཀྱི་དཔོན་པོ་འབྱོར་བ་འོ་འདི་འོས་བསྡུ་བྱས་བསྡད་ཤག་དེ་རིང་གི་འོས་བསྡུ་འདི་ནང་ལ་མི་ཚང་མས་གྲོས་མོལ་བྱས་ཀྱི་སྐད་ཆ་འདི་ག་རེ་འདུག་ལབ་ཡིན་ན། 2010ནས་བྱས་2026 ལོ་16ནང་ལ་ཧང་ག་རི་ཞེས་པའི་རྒྱལ་ཁབ་འདིའི་དཔོན་པོ་མཐོ་ཤོས་བྱེད་མཁན་གྱི་མི་ཞིག་འདུག་པ། འདིའི་མིང་ལ་ཝིག་ཊོར་ཨོར་བན་ལབ་ཞིག་འདུག་ཁོ་རང་ལ་མུ་མཐུད་བྱས་འོས་འདི་རག་གི་རེད་པས། འོ་འདི་དྲི་བ་བཀོད་བསྡད་ཤག་ད་ཝིག་ཊོར་ཨོར་བན་ལབ་འདི་སུ་རེད་འདུག་ཞུས་པ་ཡིན་ན། ཝིག་ཊོར་ཨོར་བན་ཞེས་པ་འདི་སྤྱི་ལོ་1963གྱི་སྤྱི་ཟླ་5པའི་ཚེས་31ནང་ལོགས་ལ་ཧང་ག་རི་ཞེས་པ་འདི་ལ་སྐྱེས་སྐྱོ་ཅིག་རེད་ཤག་ཁོ་རང་ཡིན་ན་ཧང་ག་རི་ཞེས་པའི་ལུང་པ་འདི་གི་ཆབ་སྲིད་པ་ཅིག་རེད་ཤག་ལ་ནི་སྲིད་བློན་ཡང་རེད་ཤག་སྲིད་བློན་འདི་2010ནས་བྱས་ད་ལྟ་བར་དུ་སྲིད་བློན་གྱི་རྐུབ་བཀྱག་དེ་ག་ཕྱག་ལས་གནང་བཞུགས་པ་རེད། ཁོ་རང་ཡིན་ན་སྤྱི་ལོ་1998སྐབས་སུ་རེད་པ། སྲིད་བློན་གྱི་འོས་འདེམས་བྱུང་བ་རེད་ས། འདི་ཧང་ག་རི་ཞེས་པའི་རྒྱལ་ཁབ་འདིའི་ནང་ལོགས་ལ་ལོ་ཆུང་ཤོས་ཀྱི་སྲིད་བློན་ཅིག་ཆགས་པ་རེད། དེང་དུས་ཀྱི་ལོ་རྒྱུས་ནང་ལ། ནང་བཞིན་ཁོ་རང་ཡིན་ན་ཧང་ག་རི་ཞེས་པའི་ལུང་པ་འདིའི་གི་སྲིད་བློན་གྱི་ཕྱག་ལས་གནང་མཁན་རིང་ཤོས་དེ་ཡང་ཆགས་བསྡད་ཤག་རྒྱུན་རིང་ཤོས་དེ། རང་ལ་རྒྱལ་ཁ་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ལབ་ཡ་གི་དྲི་བ་དེ་ཡིན་ན། བཀོད་དགོས་ཡ་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། ཁོ་རང་དང་མཉམ་དུ་འོས་བསྡུ་ལངས་མཁན་ཅིག་ཡོད་མ་རེད་པས། འོས་མི་དེ་གཞན་པ་ཞིག་འདུག་རེད་པ། དེའི་མིང་ལ་པི་ཊར་མེ་ཡར་ལབ་ཞིག་འདུག་འོ་དེ་ཡིན་ན་སྔོན་མ་ཁོང་ཚོ་ཤོག་ཁག་གཅིག་རེད་ས། པི་ཊར་མེ་གན་ལབ་དེ་སྲིད་བློན་གྱི་རྐུབ་བཀྱག་སྒང་ཡར་ལངས་དུས་ཙམ་པ་ཡིན་ན་རྒྱལ་ཁབ་ནང་ལོགས་ལ་ལྐོག་ཟ་རུལ་སུངས་མེད་པ་བྱས་རེད་པ། དེ་ནས་མི་མང་གི་འཚོ་བ་ཡར་རྒྱས་བཏང་ཡ་བྱས། དེ་ནས་ད་ལྟ་EUཟེར་བ་ཡུ་རོབ་ལྷན་ཚོགས་དང་འབྲེལ་ལམ་ཡག་པོ་ཅིག་བཟོ་གི་ཡིན། ཧང་ག་རི་ལབ་རྒྱལ་ཁབ་འདི་འོ་འདི་ཁོང་གི་འོས་བསྡུ་སྒང་ལངས་བསྡད་ཡོད་རེད། ལོ་16ཅིག་ཧང་ག་རི་ཞེས་པའི་རྒྱལ་ཁབ་འདི་སྲིད་འཛིན་གྱི་ཕྱག་ལས་གནང་མཁན་གྱི་མི་སྣ་ཝིག་ཊོར་ཨོར་བན་ཞེས་པ་འདི་ལ་རྒྱལ་ཁ་ཐོབ་ཀྱི་རེད་མ་རེད་དྲི་བ་ཅིག་བཀོད་བསྡད་ཤག་འོ་འདི་འདྲས་ཧང་ག་རི་ཞེས་པའི་ལུང་པ་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱ་གར་ནང་ལོགས་ལ་གཞས་བཏང་མཁན་གྲགས་ཅན་གྱི་མི་སྣ་ཨ་ཤ་བྷོ་སལ་ལབ་ཞིག་འདུག་ག་མོ་རང་ཡིན་ན་སྤྱི་ལོ་1933ལ་འཁྲུངས་ཤག་དེ་ནས་ རྒྱ་མི་26དེ་རིང་ཨ་ནི་གྲོངས་ཤག་ད་གྲོངས་དུས་ཙམ་པའི་མོ་རང་དགུང་ལོ་92རེད་ཤག་དེ་རྒྱ་གར་གྱི་ཨ་ནི་གཞས་མ་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཤག་ད་ལྟ་རྒྱ་གར་གྱི་གསར་ཁང་སྐད་གྲགས་ཆེན་པོ་དེ་ཚོའི་ནང་ཁུངས་ལྡན་གྱི་གནས་ཚུལ་སྤེལ་བ་ལྟར་ན། དེ་རིང་སྤྱི་ཟླ་4པའི་ཚེས་12ཀྱི་ཉིན་མོ་འདི་ལ་རྒྱ་གར་ཁོ་རང་ཚོའི་གི་སྐད་གྲགས་ཆེ་བའི་ཨ་ཤ་བྷོ་སལ་ཞེས་པ་འདི་གྲོངས་སོང་ཟེར་བ། གྲོངས་ཡ་དེ་ཡིན་ན་བྲང་ཁོག་གི་ན་ཚ་བྱས་རེད་པ། ཨ་ནི་དེ་ནས་Multiple organ failure ཟེར་འདུག་ག་ནང་ལོགས་ཀྱི་ནང་ལོགས་དེ་ཚོ་ད་མང་པོ་ལས་ཀ་མ་བྱས་བྱས་གྲོངས་ཡ་བྱས་པ་འོ་དེ་འདྲས་བྱས་སོང་། ཨ་ནི་exhaustion ཟེར་འདུག་དཀའ་ལས་ཁག་ཐག་ཆོད་བྱས་ཡིན་ན་ཨ་ནི་གྲོངས་སོང་། ང་རང་ཆ་མཚོན་པ་ན་རྒྱ་གར་གྱི་དམིགས་བསལ་གྱི་ལྟད་མོ་རེད་པ། སི་ནི་མ་ཟེར་བ་ཨིན་སྐད་ནང་ལ། འོ་དེ་ཚོའི་གི་རྒྱབ་ལ་གཞས་ཤིག་བཏང་མི་འདུག་གས། ཁོང་ཚོ་ཤ་རུག་ཁཱན་དང་དེ་ཚོ་ཅིག་འཁྲབ་དུས་ཙམ་པ་ཡིན་ན་གཞས་བཏང་མཁན་ཅིག་ཡོད་རེད་པ། སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། མོ་རང་གི་གཞས་བཏང་ཡག་གི་ལས་ཀ་དེ་ཡིན་ན་ལོ་80ཙམ་ཅིག་བྱས་ཤག་ཟེར་བ། ཨ་ནི་གཞས་དེ་འདྲས་recorded ཟེར་འདུག་གཞས་སྒྲ་འཇུག་བྱེད་རྒྱུ་དེ་འདྲས་ཡིན་ན་12000ཙམ་འདུག་དེ་རྒྱ་གར་གྱི་སྐད་ནང་ལ་རེད་པ། Indian language ཟེར་བ། དེ་ནས་གཞས་མང་པོ་ཅིག་སྐད་གྲགས་ཆེན་པོ་ཞིག་འདུག་ར། ཏུམ་མེ་རེ་ཏུམ། རྒྱ་གར་གྱི་གཞས་སྐད་གྲགས་ཆེན་པོ་མང་པོ་ཅིག་ལ་ཨ་ནི་མོ་རང་གིས་བཏང་རྒྱུ་རེད་ས། རྒྱ་གར་གྱི་ཆེས་མཐོའི་གི་གཟེངས་རྟགས་འདྲ་མང་པོ་ཞིག་རག་གནང་ཤག་ཟེར་བ་མོ་རང་ལ། དེ་ནས་མོ་རང་སྐད་གྲགས་ཆེ་ཤོས་དེ་ཡིན་ན་བོ་ལི་ཝུཌ་གི་ཨ་ནི་གཞས་གོང་དུ་ཞུས་ཚར་ནང་བཞིན་རོལ་དབྱངས་དེ་ཚོའི་ནང་རྒྱབ་ལྗོངས་གཞས་བཏང་མཁན་ཅིག་ཡོད་རེད་པ། འོ་དེ་རེད། འོ་དེ་འདྲའི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། ལེ་ཅང་གོ། Bye.